རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་། པེ་ལེའི་གསོལ་མཆོད་འདི་བཞིན་སྐྱེས་པས་བུད་མེད་ཚོ་ལ་དངུལ་དང་ལག་རྟགས་སྤྲོད་པའི་ཉིན་མོ་ལྟ་བུར་འགྱུར་བཞིན་ཡོད་པའི་སྐོར་དང་། སླེབས་ལ་ཉེ་བའི་སྐུ་ཞབས་ཌོ་ནལ་ཊམ་གྱི་གཞུང་འཛིན་གསར་པའི་འོག་ལ་ཨ་རིའི་རོགས་དངུལ་གནང་ཚུལ་ཐད་ལ་ཚོད་དཔག་སླེབས་བཞིན་ཡོད་པའི་སྐོར་སོགས་གཞན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེར། ཧྥ་རན་སི་ནང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་དེ་བཞིན་ཟླ་བ་12་པའི་ཚེས་14་ཉིན་མོར་ས་གནས་མི་མང་ནས་སྲུང་བརྩི་ཞུས་གནང་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དགའ་སྟོན་མཛད་སྒོ་དེ་བཞིན་ཟླ་འདིའི་ཚེས་14་ཉིན་ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་ས་གནས་མི་མང་ནས་སྲུང་བརྩི་རྒྱ་ཆེ་གནང་སོང་། དེ་ཡང་དུས་དྲན་མཛད་སྒོ་ཐོག་པེ་རིས་གྲོང་ཁྱེར་གྱི་སྤྱི་ཁྱབ་བློ་འདོན་པ་ལྕམ་སྐུ་གྷེ་རི་ཀོ་སི་ཡོང་ཝེབ་མཆོག་གིས་དབུས་པའི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་མཉམ་ཞུགས་ཀྱིས་དུས་དྲན་མཛད་སྒོ་དང་འབྲེལ་བའི་གཏམ་བཤད་ཀྱང་གནང་སོང་། སྐྱབས་མགོན་རིན་པོ་ཆེ་ལ་1889་ལོ་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕུལ་ཡོད་དེ། ད་དེ་བསམ་བློ་གཅིག་ཕར་གཅིག་བཏང་བ་ཡིན་ན། 89་ལོ་འདྲ་བོ་ཅིག་ཡིན་ན་བོད་ནང་མཚོན་ཡིན་ན་ད་ཅིག་87 88 89་གི་དེ་གི་གནས་སྟངས་དེ་ཅིག་སྐྱོ་བོ་ཞེ་པོ་ཅིག་དེ་འདྲའི་ཅིག་གི་སྒང་ལ་བསྡད་ཡོད་དུས་སྒང་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕུལ་ཡོད་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་གིས་མུ་མཐུད་ནས་ད་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་ཅིག་མུ་མཐུད་ནས་ཨ་ནི་ཅིག་འཚེ་མེད་ཞི་བའི་སྒང་ནས་ཨ་ནི་ཕྱག་ལས་དང་གནང་ཡོད་ཙང་། ཨ་ནི་དེ་ཕུལ་ཡོད་དུས་སྒང་ལ་ཨ་ནི་ང་ཚོ་དེ་མུ་མཐུད་ནས་ཅིག་རྗེས་དྲན་ཞུ་དགོས་པ་དང་སྲུང་བརྩི་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་བསམ་གྱི་འདུག། ཧྥ་རན་སི་དོན་གཅོད་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་དབུས་པའི་ས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་དང་ས་གནས་བོད་རིགས་མི་མང་། ས་གནས་ཡུལ་མི་བཅས་ཁྱོན་བསྡོམས་མི་གྲངས་སྟོང་ཕྲག་ལྷག་འདུ་འཛོམས་ཐོག་ས་གནས་ཚོགས་སྐྱིད་ཁག་དང་གཟའ་མཇུག་སློབ་གྲྭ་ཁག་གིས་གཞས་སྣ་འཁྲབ་སྟོན་རྒྱ་ཆེ་དང་བཅས་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས། པེ་ལེའི་གསོལ་མཆོད་འདི་བཞིན་སྐྱེས་པས་བུད་མེད་ཚོ་ལ་དངུལ་དང་ལག་རྟགས་སྤྲོད་པའི་ཉིན་མོ་ལྟ་བུར་འགྱུར་བཞིན་ཡོད་པ་རེད། འདི་ལོའི་པེ་ལེའི་དུས་ཆེན་གྱི་དུས་ཚིགས་དེ་ཡང་ཁ་སང་ཕྱི་ཟླ་10་པའི་ཚེས་15་ཉིན་འཁེལ་ཡོད་པ་དང་། དུས་ཆེན་འདི་ནི་དམིགས་བསལ་བོད་དབུས་ཁུལ་དུ་དར་ཁྱབ་ཆེ་ལ། སྔར་སྲོལ་གྱི་དུས་ཆེན་འདི་ཆོས་དང་འཇིག་རྟེན་གཉིས་ཀའི་ཐད་ནས་དོན་སྙིང་ཆེན་པོ་ལྡན་ཡོད་པ་ཞིག་ཡིན་པ་རེད། འོན་ཀྱང་སྔར་སྲོལ་པེ་ལེ་བདུན་ཆང་ཞེས་བོད་ཟླ་10་པའི་ཚེས་15་ཉིན་ལྷ་ས་བ་རྣམས་ཀྱིས་ཆང་ཕུད་འཁྱེར་ནས་པེ་ལེ་དྲག་མོར་མཇལ་ཁ་ཞུ་བའི་སྐབས། ཡར་ཆང་ཕུད་ཕུལ་བ་དང་མར་བྱིན་རླབས་ཀྱི་ཆང་འཁྱེར་ཡོང་སྟེ་ནང་མི་ཉེ་འབྲེལ་སོགས་ལ་གནང་སྲོལ་ཡོད་པ་མ་ཟད། བདུན་ཆང་གི་ཚབ་ཏུ་དངུལ་ཡང་སྟེར་སྲོལ་ཡོད་པ་དེ་བཞིན། དེང་སང་གི་བོད་པའི་སྤྱི་ཚོགས་ནང་དམིགས་བསལ་བོད་དབུས་ཁུལ་དུ་པེ་ལེའི་དུས་ཆེན་དེ་བཞིན་སྐྱེས་པ་ཚོས་བུད་མེད་ཀྱི་རེ་སྐུལ་བཞིན་དངུལ་སྟེར་བའམ་ལག་རྟགས་སོགས་སྤྲད་དེ་བུད་མེད་ཀྱི་ཉིན་མོ་ལྟ་བུ་ཞིག་ཏུ་འགྱུར་བཞིན་ཡོད་པ་རེད། སྤྱིར་བཏང་དུས་ཆེན་འདིའི་བྱུང་རིམ་དང་དུས་ཆེན་འདིའི་དོན་སྙིང་ཐད་ནས་ཞུས་ན། དཔལ་ལྡན་ལྷ་མོར་བུ་མོ་གསུམ་བྱུང་ཡོད་པར་གྲགས་ཅིང་། བུ་མོ་ཆེ་བ་དཔལ་ལྷ་དྲག་མོ། བུ་མོ་འབྲིང་བ་གདོང་བཙན་རྒྱལ་མོ། བུ་མོ་ཆུང་བ་དཔལ་ལྷ་ཤིག་མོའམ་གུང་ཐང་ལྷ་མོ་བཅས་མི་སྣ་འདི་གསུམ་གཙོ་བོར་བྱས་པའི་གཏམ་རྒྱུད་ཅིག་ཡིན་ཞིང་། གཏམ་རྒྱུད་འདི་བཞིན་ཨ་མ་དམག་ཟོར་རྒྱལ་མོས་བུ་མོ་ཆུང་བར་ཤིག་སྒྲུག་བཅུག་ཀྱང་ཤིག་མ་སྒྲུག་པས་ཤིག་མང་པོ་བརྒྱབ་པའི་སྨོན་ལམ་བརྒྱབ་པས་གུང་ཐང་ལྷ་མོར་ཙི་ཙི་མང་པོ་འཁོར་བ་དང་། བུ་མོ་འབྲིང་བ་སྤྱོད་པ་ཧ་ཅང་རྩུབ་པ་དང་ཁ་ལ་མི་ཉན་པ་སོགས་ཀྱིས་སློང་མོ་བར་གྱུར་པའི་སྨོན་ལམ་བརྒྱབ་པས། གདོང་ཅན་ཟུར་དུ་སློང་མོ་བའི་ཚུལ་དུ་ལམ་སྲོལ་དུ་ཆགས་ཡོད་པ། བུ་མོ་ཆེ་བ་དཔལ་ལྷ་དྲག་མོས་སྐྱེས་པ་གང་མང་ལ་འགྲོགས་སྟབས་མོ་རང་ལ་ཚེ་གང་པོར་ཁྱོ་ག་གཅིག་ཀྱང་མི་རག་པར་ཤོག། གལ་སྲིད་རག་པའི་དབང་དུ་བཏང་ནའང་ཁྱོ་ག་དེ་དང་ལོ་གཅིག་ལ་དུས་གཅིག་ལས་ཐུག་འཕྲད་མི་ཡོང་བར་ཤོག་ཅེས་སྨོན་ལམ་བཏབ་པས། ཕྱིས་སུ་དཔལ་ལྷ་དྲག་མོར་ཁྱོ་ག་གཅིག་རང་བྱུང་བ་དེ་ནི་གཙུག་ལག་ཁང་གི་ཇོ་བོའི་སྐུ་སྲུང་ཆོས་སྐྱོང་རྫོང་བཙན་ཡིན་པའི་བཤད་སྲོལ་ཡོད་ཅིང་། ཁོང་གཉིས་ལོ་གཅིག་ལ་ཐེངས་གཅིག་ལས་མཇལ་འཕྲད་གནང་ཐུབ་ཀྱི་མེད་པའི་རྒྱུ་མཚན་ཡང་དཔལ་ལྡན་དམག་ཟོར་རྒྱལ་མོས། ཆོས་སྐྱོང་རྫོང་བཙན་ནི་རང་གི་བུ་མོ་བསླུ་བྲིད་མཁན་ཡིན་ཞེས་གཙུག་ལག་ཁང་ནས་ལྷ་སའི་སྐྱིད་ཆུའི་ཁ་གཏད་ལ་ཡོད་པའི་གྲིབ་ཚེ་མཆོག་གླིང་ལ་རྒྱང་འབུད་དུ་བཏང་ཞིང་། དུས་དེ་ནས་ཁོང་གཉིས་ལོ་གཅིག་ལ་ཐུག་འཕྲད་ཐེངས་གཅིག་ལས་གནང་ཐུབ་མེད་པ་དང་། དཔལ་ལྷ་དྲག་མོ་དང་གྲིབ་རྫོང་བཙན་གཉིས་ཕན་ཚུན་མཇལ་འཕྲད་ཀྱི་ཉིན་མོ་གཅིག་ཡོད་པ་དེ་ནི་བོད་ཟླ་10་པའི་ཚེས་15་ཉིན་ཡིན་པས། ཁོང་གཉིས་ཞལ་མཇལ་བྱུང་བའི་ཆོ་ག་དེ་རིམ་གྱིས་གྲ་རྒྱས་སུ་ཆགས་ནས་དཔལ་ལྷའི་དུས་ཆེན་འདི་བྱུང་བ་ཡིན་པ་བཤད་སྲོལ་ཡོད། དེ་ཉིན་དཔལ་ལྷའི་གསོལ་མཆོད་ཅེས་ལྷ་ལྡན་གཙུག་ལག་ཁང་གི་དཔལ་ལྷ་ལྕོག་ཏུ་རྨེ་རུ་དགོན་པའི་ཚོགས་ཡོངས་ནས་དཔལ་ལྷའི་གཏོར་སྒྲུབ་ཚུགས་པ་དང་། དཔལ་ལྷ་ལྕོག་གི་སྒོ་འགྲམ་དུ་ཁྲལ་འཁྲིའི་རང་བཞིན་གྱིས་འཛུགས་དགོས་པའི་བུད་མེད་བཅུ་གྲངས་ཤིག་ཡོད་པ་དེ་ཚོས་རྒྱན་གོས་ཟབ་མོས་བཀླུབས་པ་དང་། དབུ་མཛད་ལོ་ན་རྒན་པ་རྒྱུས་མངའ་ཆེ་བ་ཞིག་སྒོ་ཕྱེ་སྟེ་དཔལ་ལྷའི་གསོལ་མཆོད་ཕུལ་གྱི་ཡོད་པས་དཔལ་གསོལ་མ་ཞེས་ཟེར། ཀླུ་སྦུག་དང་གཟིམ་ཤག་བཤད་གྲྭའི་ལྷོ་ངོས་བཅས་སུ་དཔལ་ལྷའི་གཏོར་གསོལ་འཕངས་པ་སོགས་མདོར་ན་དཔལ་ལྡན་ལྷ་མོའི་གསོལ་མཆོད་ཀྱི་བྱེད་སྒོ་མང་པོ་བྱས་པས་དཔལ་ལྷའི་གསོལ་མཆོད་ཅེས་ཟེར། དུས་ཆེན་འདིའི་ཉིན་ལྷ་ས་བ་རྣམས་ཀྱིས་སྔར་དང་མི་འདྲ་བའི་ལྷ་ས་བའི་དུས་ཆེན་ལྟ་བུར་བརྩིས་ཏེ་གཟབ་མཆོར་སྤྲས་ཏེ་གཞས་ཞབས་བྲོ་བརྒྱབ་པ། ལྷ་སའི་དཔལ་ལྷའི་རི་ཁྲོད་ཞོལ་པ་དགའ་ལྡན་ལྔ་མཆོད་ཞེས་ལྷ་ས་བ་རྣམས་ཀྱིས་ཞོལ་པ་བ་རྣམས་སྐུ་མགྲོན་ལ་གདན་འདྲེན་ཞུས་ཏེ་ཤ་འབྲས་ཀྱི་ཞལ་ལག་གཏོང་བ་སོགས་བྱས་པ་ཡིན་ལ། དམིགས་བསལ་འདི་ཉིན་ནི་བུད་མེད་ལོ་ན་16་ཏུ་ལོན་པ་རྣམས་ཀྱིས་ལང་ཚོ་དར་ལ་བབས་པའམ་ན་ཚོད་སྨིན་པའི་རྟགས་སུ་པ་ཅོག་ཐོག་མར་གྱོན་པ་དང་པང་གདན་གྱོན་པ་སོགས་བྱེད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ལྷོ་ཀོ་རི་ཡའི་གྲོས་ཚོགས་ནས་སྲིད་འཛིན་ཡུན་སུག་ཡོལ་གྱིས་དམག་ཁྲིམས་བསྡམས་པར་ཉེས་འཛུགས་ཀྱི་གྲོས་ཆོད་བཞག་ཡོད་ཅིང་། སྲིད་འཛིན་གྱི་དབང་འཛིན་ཕྱིར་བསྡུ་བྱས་ཡོད་པ་དང་། སྲིད་བློན་ཧན་དུག་སུ་ལ་རྒྱལ་ཁབ་འཛིན་སྐྱོང་གི་འགན་དབང་སྤྲད་ཡོད་པ་རེད་འདུག། 탄핵소추안을 상정합니다. 2024འི་ཕྱི་ཟླ་12ཀྱི་ཕྱི་ཚེས་14གཟའ་སྤེན་པར། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་ལ་རྒྱབ་སྐྱོར་བྱེད་མཁན་ཁྲི་ཚོ་དང་ངོ་རྒོལ་བྱེད་མཁན་ཁྲི་ཚོའི་རྔམ་སྟོན་ཁྲོམ་སྐོར་གྱི་མི་མང་གི་སྐད་འབོད་དང་། འདུ་ཚོགས་ཆེན་པོའི་ཁྲོད་ལྷོ་ཀོ་རི་ཡའི་གྲོས་ཚོགས་འཐུས་མིས་འོས་ཤོག་འཕངས་ནས། སྲིད་འཛིན་ཡུན་སུག་ཡོལ་གྱིས་ཉེ་སྔོན་དྲག་པོའི་ཁྲིམས་གཞི་གསལ་བསྒྲགས་བྱས་པ་སོགས་ཀྱི་ཐད་ནས། སྲིད་འཛིན་དེས་ནག་ཉེས་བསགས་ཡོད་པ། གྲོས་ཚོགས་ཀྱིས་མང་མོས་ཐོག་ནས་ཉེས་འཛུགས་བཙུགས་ཤིང་། འཕྲལ་དུ་སྲིད་འཛིན་ཡུན་སུག་ཡོལ་གྱི་སྲིད་འཛིན་གྱི་འགན་དབང་མེད་པ་བཟོས་འདུག་ལྷོ་ཀོ་རི་ཡའི་རྩ་ཁྲིམས་གཞིར་བཟུང་གནང་ནས་བར་བརྒལ་ལས་ཚབ་སྲིད་འཛིན་ལ་ལས་ཐོག་སྲིད་བློན་བསྐོ་གཞག་གནང་རྗེས། སྲིད་བློན་ཧན་ཏག་སུས་ལྷོ་ཀོ་རི་ཡའི་གཞུང་བརྟན་ཚུགས་ལྡན་པའི་ངང་ལ་འཛིན་སྐྱོང་ཡོང་བ་གང་ཐུབ་གནང་རྒྱུ་གསུངས་བཞག་안정적으로 운영하는데 སྲིད་བློན་དེ་ནི་དེ་སྔ་སྲིད་འཛིན་ཡུན་སུག་ཡོལ་གྱིས་ལྷོ་ཀོ་རི་ཡའི་སྲིད་བློན་ལ་བསྐོ་གཞག་བྱས་པ་ཞིག་དང་། ད་ལན་གྱི་དྲག་པོའི་ཁྲིམས་གཞི་དེ་དང་འབྲེལ་ནས་སྐྱོན་འཛུགས་ཡོད་པ་ཞིག་ཀྱང་རེད་འདུག་ལྷོ་ཀོ་རི་ཡའི་གྲོས་ཚོགས་ཀྱིས་སྲིད་འཛིན་ཡུན་སུག་ཡོལ་ནག་ཅན་ཡིན་པ་ཉེས་འཛུགས་བཙུགས་པའི་འོས་ཤོག་གི་ལས་དོན་དེ་ཐེངས་མ་གཉིས་པ་ཡིན་པ་རེད། དེའི་འོས་ཤོག་གི་ལས་དོན་དང་པོ་དེ་འདས་པའི་གཟའ་སྤེན་པར་བྱས་པ་དང་། ཡིན་ནའི་སྲིད་འཛིན་དེའི་སྲིད་དོན་ཚོགས་པའི་ཁོངས་ཀྱི་འཐུས་མི་ཕལ་མོ་ཆེ་བས་གྲོས་ཚོགས་ནས་ཐོན་ཕྱིན་པ་སོགས་ཀྱི་རྐྱེན་གྱིས་འོས་ཤོག་མཇུག་སྐྱོང་བྱུང་མེད་པ་རེད། འོས་ཤོག་ཐེངས་མ་གཉིས་པ་བསྡུ་དུས་སྲིད་འཛིན་དེའི་ཚོགས་པའི་ཁོངས་ཀྱི་འཐུས་མི་ཁག་ཅིག་གིས་ཁ་གཏད་ཚོགས་པའི་ཉེས་འཛུགས་ལ་རྒྱབ་སྐྱོར་ངང་། འཐུས་མི་300ལྡན་པའི་ལྷོ་ཀོ་རི་ཡའི་གྲོས་ཚོགས་དེའི་འཐུས་མི་204ཙམ་གྱིས་སྲིད་འཛིན་ཡུན་སུག་ཡོལ་ལ་ནག་ཅན་གྱི་ཉེས་འཛུགས་བཙུགས་རྒྱུར་རྒྱབ་སྐྱོར་གྱི་འོས་ཤོག་འཕངས་ཡོད་པས། འཐུས་མི་གསུམ་ཆ་གཉིས་ཀྱི་འོས་ཤོག་ཚང་དགོས་ཀྱི་ཡོད་པ་དེ་ཚང་ནས། སྲིད་འཛིན་དེ་ལ་ནག་ཅན་གྱི་ཉེས་འཛུགས་དེ་བྱུང་འདུག་གྲོས་ཚོགས་ཀྱི་མང་མོས་བྱུང་བ་ད་ག་རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་མི་མང་ཁྲི་ཚོས་དགའ་སྟོན་བྱས་འདུག་གཟའ་སྤེན་པ་དེ་རང་ལ་ལྷོ་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གིས་བསྒྲགས་གཏམ་ཞིག་སྤེལ་ནས་བརྗོད་གསལ་ལ། སྲིད་འཛིན་ཡུན་སུག་ཡོལ་ལ་ནག་ཅན་གྱི་ཉེས་འཛུགས་བྱུང་ནས་འགན་དབང་ལ་འགྱུར་ལྡོག་བྱུང་ན་ཡང་། ལྷོ་ཀོ་རི་ཡས་ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཀྱི་འབྲེལ་ལམ་དང་འབྲེལ་བའི་ཕྱི་སྲིད་ཚོ་འགྱུར་མེད་ཡིན་པ་དང་། ལྷོ་ཀོ་རི་ཡའི་ཕྱི་སྲིད་ཀྱི་སྣེ་མོ་བས་ཨ་རི་དང་ཉི་ཧོང་དང་རྒྱ་མི་སོགས་ཀྱི་གཞུང་ཚབ་ཐུག་ནས་སྲིད་འཛིན་ཡུན་སུག་ཡོལ་ཐད་ཀྱི་འགྱུར་ལྡོག་ཐད་གནས་སྟངས་འགྲེལ་བཤད་བརྒྱབ་ཡོད་པ་སོགས་བསྒྲགས་གཏམ་སྤེལ་སོང་། གལ་སྲིད་འབྱུང་འགྱུར་གྱི་ཟླ་བ་དྲུག་གི་ནང་ཚུད་ལ་ལྷོ་ཀོ་རི་ཡའི་རྩ་ཁྲིམས་ཀྱི་ཁྲིམས་ཁང་གིས་སྲིད་འཛིན་ཡུན་སུག་ཡོལ་ནག་ཅན་ལ་གཏན་འབེབས་བྱས་ནས་སྲིད་འཛིན་གྱི་ལས་གནས་ནས་གནས་དབྱུང་བཏང་ན། ལྷོ་ཀོ་རི་ཡའི་རྒྱལ་རབས་ལོ་རྒྱུས་ནང་ལ་སྲིད་འཛིན་ཞིག་ལ་གྲོས་ཚོགས་ཀྱི་ནག་ཅན་གྱི་ཉེས་འཛུགས་བཙུགས་པའི་གྲོས་ཚོགས་ཀྱི་བྱེད་སྒོ་མཐའ་འཁྱོངས་བྱུང་བ་ཐེངས་མ་གཉིས་པ་ཆགས་རྒྱུ་ཡིན་པ་རེད་འདུག 돌아가지 않을까. འོན་ཀྱང་ནག་ཉེས་བསགས་པའི་ཉེས་འཛུགས་ཕོག་པའི་སྲིད་འཛིན་ཡུན་སུག་ཡོལ་གྱིས་གཟའ་སྤེན་པ་རང་ལ་གཏམ་བཤད་ཞིག་ཡོངས་བསྒྲགས་བྱས་ནས། སྐབས་འཕྲལ་འགན་དབང་ནས་ཕྱིར་འཐེན་བྱེད་མཁན་ཡིན་ཏེ། འདས་པའི་ལོ་གཉིས་དང་ཕྱེད་ཀའི་གོང་ནས་ལྷོ་ཀོ་རི་ཡའི་མི་མང་དང་ལྷན་དུ་མ་འོངས་ཀྱི་དོན་ལ་ལས་དོན་འགོ་བཙུགས་པ་དེ་ནམ་ཡང་མཇུག་སྒྲིལ་རྒྱུ་ཡོད་མ་རེད། ངས་བློས་ནམ་ཡང་བཏང་གི་མེད་སོགས་གཏམ་བཤད་བྱས་སོང་། སླེབས་ལ་ཉེ་བའི་སྐུ་ཞབས་ཌོ་ནལ་ཊམ་གྱི་གཞུང་འཛིན་གསར་པའི་འོག་ལ། ཨ་རིའི་རྒྱལ་ཁབ་ཁག་སུ་དང་སུ་ལ་རོགས་དངུལ་གནང་སྲིད་མིན་གྱི་ཐད་ལ་ཚོད་དཔག་དང་དྲི་བ་སླེབས་བཞིན་ཡོད་པ་རེད། Take over, Elon. Yes, take over. ཨ་མི་རི་ཀར་རྟེན་གཞི་བྱས་པ་སི་པེ་སི་ཨེག་སི་དང་ཊེ་སི་ལ་ཚོང་ལས་ཁང་གི་བདག་པོ་ཨི་ལོན་མཱ་སི་ཀིས་རིང་མིན་གསར་འཛུགས་བྱེད་རྒྱུའི་ཌོཇ་འམ་གཞུང་འབྲེལ་ཚགས་ཚུད་ལྷན་ཁང་བརྒྱུད་འགྲོ་སོང་ཉུང་དུ་གཏོང་འཆར་ཡོད་པ་རེད། ཌོཇ་ཞེས་པ་ནི་ཁི་རིབ་ཊོ་དངུལ་ལོར་གྱི་ཁྱི་བཏགས་ཡོད་པ་ཞིག་གི་མིང་ཡང་རེད། We're gonna get the ང་ཚོས་ཁྱེད་ཚོའི་ཕྲག་པ་ནས་གཞུང་གི་རྡོག་ཁྲེས་མེད་པ་བཟོ་རྒྱུ་ཡིན་ཅེས་བརྗོད་འདུག་ཌོཇ་འམ་གཞུང་འབྲེལ་ཚགས་ཚུད་ལྷན་ཁང་གི་བརྒྱུད་ནས་གཞུང་གི་དངུལ་རྩིས་ནས་གསུམ་ཆ་གཅིག་གམ་ཌོ་ལར་ཁྲག་ཁྲིག་ཆེན་པོ་གཉིས་གཅོག་རྒྱུ་དང་། གཞུང་གི་ལས་བྱེད་ཕོན་ཆེན་པོ་ལས་ཀ་ནས་འབུད་རྒྱུའི་འཆར་གཞི་ཡོད་པ་རེད། The future is good. མ་འོངས་པའི་གནས་སྟངས་ཡག་པོ་ཆགས་རྒྱུ་རེད། ཅེས་བརྗོད་འདུག་སྐུ་ཞབས་ཊམ་གྱིས་སྲིད་འཛིན་གྱི་འོས་བསྡུར་ཐེངས་དང་པོར་ཞུགས་དུས་གཞུང་གི་ཕྱག་ལས་ལ་ཉམས་མྱོང་མེད་པ་དང་འདྲ་བར་མཱ་སི་ཡང་དེ་ལྟར་རེད། འོན་ཀྱང་ཁོང་གིས་སི་པེ་སི་ཨེག་སི་དང་ཊེ་སི་ལ་ཚོང་ལས་ཁང་རྣམས་ཚགས་ཚུད་པོ་བྱུང་ཡོད། ལྷག་པར་དུ་ཊེ་སི་ལ་རུ་བཟོ་གྲྭའི་ལས་ཀ་ཚགས་ཚུད་དུ་གཏོང་ཡོད། ཏོག་དབྱིབས་19འི་ནད་ཡམས་ཁྱབ་པའི་སྐབས་སུ་མཱ་སི་ཀིས་ཊེ་སི་ལའི་ལས་ཁུངས་གཙོ་བོ་དེ་ཁ་ལི་ཧྥོར་ནི་ཡའི་མངའ་སྡེར་སྒྲིག་སྲོལ་མང་བ་དང་རིན་གོང་མཐོ་བོ་ཡོད་པའི་རྐྱེན་གྱིས་ཊེག་སཱས་རུ་གནས་སྤོས་བྱས་ཡོད་པ་རེད། ཁོང་དང་མཉམ་དུ་ལྷན་ཁང་དེའི་ཚོགས་གཙོ་གནང་མཁན་ཝི་ཝེག་ར་མ་སྭ་མི་ཡང་འབྱོར་ལྡན་ཚོང་པ་ཡིན་པ། ཁོང་གཉིས་ཀྱིས་མཉམ་དུ་ཕྱག་ལས་གནང་སྟེ་དབུས་གཞུང་གི་སྒྲིག་སྲོལ་མང་པོ་མེད་པ་བཟོ་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ལྷན་ཁང་གསར་པ་དེས་ལས་ཁུངས་ཁག་ཅིག་སྒོ་བརྒྱབ་རྒྱུ་དང་། དབུས་གཞུང་གི་ལས་བྱེད་ཕོན་ཆེན་པོ་རྩ་དགོངས་ཞུ་རུ་བཅུག་ཆེད། ནང་ནས་ལས་ཀ་བྱེད་རྒྱུ་དེ་མཚམས་འཇོག་གནང་རྒྱུ་དང་། ལས་ཁུངས་ཁག་ཅིག་ཝ་ཤིང་ཊོན་ནས་ས་ཆ་གཞན་ལ་སྤོ་རྩིས་ཡོད་པ་རེད། ལས་བྱེད་ཀྱི་རྒྱལ་ཡོངས་མཉམ་འབྲེལ་གྱིས། It's gonna be a hard learning curve for him to understand that, you know, རྒྱལ་ཁབ་འདིའི་ནང་ཁོང་རང་ཉིད་སྲིད་འཛིན་ཡིན་པ་ལས་རྒྱལ་པོ་མིན་པ་མགོ་ཚོས་དགོས་ཀྱི་ཡོད་པ་དེ་ནི་སློབ་སྦྱོང་གི་བརྒྱུད་རིམ་ཁག་པོ་ཞིག་རེད། ཁྱེད་ཀྱིས་རྩ་ཁྲིམས་དང་འགལ་བ་འགྲོ་སྲིད་པ། ཁྲིམས་དང་འགལ་ཟླ་འགྲོ་རྒྱུ། གྲོས་ཚོགས་ཀྱི་དབང་ཚད་བསྐུར་བ་དང་འགལ་ཟླ་འགྲོ་སྲིད་པ་རེད་ཅེས་བརྗོད་འདུག་བདུན་ཕྲག་འདིར་མཱ་སི་དང་ར་མ་སྭ་མི་རྣམ་གཉིས་གྲོས་ཚོགས་ལ་ཕེབས་ཡོད། གྲོས་ཚོགས་འཐུས་མི་མང་པོས་ཁོང་རྣམ་གཉིས་ཀྱི་འཆར་གཞིར་རྒྱབ་སྐྱོར་གནང་བཞིན་ཡོད་ཀྱང་། ཁོང་ཚོས་མི་མང་ལ་འཆར་གཞི་དེའི་གནོད་ན་ངོས་ལེན་གནང་རྒྱུའི་རེ་བ་མེད་པ་རེད། མང་པོས་ཁོང་གཉིས་ནི་ཐད་ཀར་བདམས་ཐོན་སྲིད་འཛིན་དང་འབྲེལ་བ་ཡོད་པ་བཤད་ཀྱི་ཡོད་པ་རེད། ཨ་རིའི་ཐུགས་རྗེ་ལེགས་འབུལ་ཉིན་མོར་མཱ་སི་དང་ཁོང་གི་ཨ་མ་ལགས་གཉིས་ཀྱིས་སྐུ་ཞབས་ཊམ་དང་མཉམ་དུ་ཡོད་པ་དང་། ཡང་ར་མ་སྭ་མི་ཡིས་ཐུགས་རྗེ་ལེགས་འབུལ་ཉིན་མོར་མཚོ་ཁར་གཞུང་གྲོན་ཉུང་དུ་གཏོང་སྟངས་ཀྱི་ཡིག་ཆར་བལྟས་ནས་བསྡད་ཡོད་པ་རེད། And I don't know if you've gotten to know Elon yet, but ཁྱེད་ཚོས་ཨི་ལན་ངོ་ཤེས་ཀྱི་ཡོད་མེད་ངས་ཤེས་ཀྱི་མེད། འོན་ཀྱང་ཁོང་གིས་ཐོ་བ་ཆུང་ཆུང་མ་ཡིན་པར་ཤིང་གཅོད་རྒྱུའི་ལག་ཆ་འཁྱེར་ནས་ཡོད་རེད་ཅེས་བརྗོད་འདུག་ཌོཇ་ཞེས་པའི་ལས་ཁུངས་ནི་གཞུང་གི་ལས་ཁུངས་ནང་ཁུལ་དུ་མེད་པར་སློབ་སྟོན་ཚོགས་ཆུང་ཞིག་ཁྲོམ་གྱི་འཛིན་སྐྱོང་གསར་པའི་སྐབས་སུ་བཙུགས་རྒྱུ་ཡིན་པ་དེ་ཡིས་དགོངས་འཆར་གནང་རྒྱུ་ཡིན་ཡང་ཐག་གཅོད་ཀྱི་དབང་ཚད་ཐོབ་ཀྱི་ཡོད་པ་རེད། སློབ་སྟོན་པ་མཱས་དང་ར་མ་སྭ་མི་གཉིས་ཀྱིས་གཞུང་གི་གླ་ཕོགས་ལེན་རྒྱུ་མིན་པ་རེད། ཁེ་རོ་ལིན་པྲི་སུ་ཊི་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུ་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།